ལགས་སོ། ད་ལུས་རྩལ་གྱི་རྩེད་དགོས་གལ་ཆེན་པོ་ཞིག་ད་ང་རང་ཚོ་མི་འདུག་ལུས་རྩལ་མ་རྩེ་ན་ཨ་ནི་གཟུགས་པོ་ཧོབ་ཏེ་ཆགས་འགྲོ་ད། ལུས་རྩལ་གྱི་རྩེ་བ་ནི་ངེས་པའི་གཟུགས་པོ་དེ་ངེས་པའི་དེ་རེད་པ་རེད། རེད་བ། རྣམ་པ་ཚོ། འདི་དེ་གྲོད་ཁོག་དེ་དེ་ཡོད་ད་གཞན་ཨོ་ཡོད་ད། ལགས་སོ། Okay, everybody. ད་ངས་ཐུང་ཐུང་ཞིག་ནས་བཟོས་རྣམ་པ་ཚོ་ཕེབས་ནོ་ཡིན་ལ། བཀྲ་ཤིས་བདེ་ལེགས། ཨོ་ཡ། ཡ་ད་དུ་ས་morning walk འགྲོ་བསྡད་པ། ཨོ་ཡ། ད་དེ་ད་ལྟ་དུ་སོང་ཞིང་ཞི་ཀྲུ་དང་པོ་ནས་མར་འགྲོ་རེད། སྦེལ་ཀོབ་གཞིས་ཆགས། ཞི་ཀྲུ་རྙིང་པ་དང་པོ་ནས་མར་འདུག་ཟེར་ན་ནི་ཀེམ་གཉིས་པ་ཐོག་ལ་ཡར་འགྲོ་དགོས་པ། ཨོ་འདི་འདྲ་ཞིག་ད་དུ་ཁང་པ་ད་རྒྱ་རྒྱ་སོང་ཞིག་ཨ་ཡ། ད་དུང་སྨུག་པོ་ཞུ་ཞིག་ན་སྨུག་པོ་ལིམ་ད་ལས་བྱ། གཞན་ཞིག་རག་སེམས་འདུག་སྨུག་པོ་དེས། སྨུག་པོ་དེས་ད་འདི་ཡོད་དུ་ད་ཚ་བ་ར་དེས་མེད་འགྲོ་སོང་། སྨུག་པོ་ཞུ་གི་ན་ཚ་བ་ལིམ་ད་འདུག་བ་ཞེ་སྡང་གཞིས་ཆགས་འདི་ལ། ཨོ། ད་ང་ཚོ་སྤྱི་བཏང་ཁ་ཆུང་ཆུང་མ་ཞིག་གི་བསྡད་ཡ་མ་རེད་བ། ཆེན་པོ་ཆགས་ཆགས་པ་ད་ང་ཚོ་ཡིན་ན་ཡ་དྷ་རམ་ས་ལ་བ་བསྡད་ཡ་དེ་འདུག་ཁོར་ཡུག་ཡག་པོ་ཆེ་སར་བསྡད་ཡོད་ཚོད་མ་རེད། བསྡད་ལས་དུས་ཡང་དེ་ཚ་བ་དེ་ཏག་ཏག་མ་བསྡད་མཁན་རོ་ཞིག་འདུག་བ། ད་རྒན་འཁོགས་ར་ཆགས་པའི་ནི་འདུག་བ། སླེབས་པས་ན་དེ་སི་བསྡད་ས་ཡག་པོ་ར་ཞིག་འདུག་བ། སྤྱི་བཏང་ཚ་དྲོད་སྙོམས་པོ་ར་བྱས་དེ་སྦེལ་ཀོབ་མི་མང་ར་དེ་བྱས་ད། ད་ང་རང་ཚོ་བོད་པའི་ནང་ནས་རྒྱ་གར་ས་ཐོག་བསྡད་མཁན་ནང་ད་བོད་པ་མང་ཤོས་རོ་ད་སྦེལ་ཀོབ་རེད་འདུག་བ། བསམ་བློ་བཏང་བས་ན་ག་རེ་ཡིན་ནའི་ད་འདི་ཞིང་ཁ་སྟོན་ཐོག་ག་རེ་བྱས་པས་ན་མི་མང་ཁང་པ་ག་འདྲ་རྩིས་བརྒྱབ་པས་ན་སྦེལ་ཀོབ་རང་རེད་ཤེས་དེ་ལས་ཨ་ནི་མི་མང་པོ་ཅིག་འདུག་བ། གཞིས་ཆགས་སླེབས་འདུག་བ། ག་ཡིན་ན་ས་ཆ་ཁོར་ཡུག་ཡག་པོ་རེད་བ་འདི། ཨ་ནི་གནམ་གཤིས་དང་འདི་ཐོག་ནས་ཨ་ནི་དེ་ཚ་དྲོད་སྙོམས་པོ་ཡོད་དུས་ཙམ་པ་ཨ་ནི་ལོ་ཡར་སླེབས་ཙམ་པ་དགའ་པོ་དེ་བྱེད་འདུག་བ་མི་ཚང་མས། འོ་འདི་རེད་བ། གཞན་དག་ས་ཆ་དེ་ཡོད་ད་ཡོད་དེ་ཡང་ཏིས་མ་འདྲ་འདྲ་བྱོས་ར་ཁོ་རང་ཡང་ཞག་ཚི་མ་སོང་ན་ག་རེ་ཡིན་ན་ཅིག་སྦེལ་ཀོབ་དེ་བསྡད་སའང་དམིགས་བསལ་གྱི་ཏིས་ཁ་ཁ་རུ་ཞིག་མཐོང་གི་འདུག་འོ་འདུག་ཞོན་ད་རྣམ་པ་ཚོ། འདི་བ་སླེབས་པ་ན་ང་ཚེ་སི་ཕ་ད་ལྟ་སོ་སོ་གི་ཡང་ཕི་ཅར་བསམ་བློ་འདུག་བ་ར་ཞིག་ཡོད་ཡིན་ན། ཨ་ནི་ས་འགྲོ་ཟེར་ཡས་ན་ད་ང་ཚེ་སི་ཕ་ཟེར་དགོས་མ་འདུག་རྗེས་མ་ས་ཐོབ་མ་ཐོབ་ལ་བྱེད་ཀྱི་ད། དེ་ཁག་པོ་ཆགས་ཀྱི་ད། ད་ལྟ་དཔེ་ཆ་ཡོད་དུས་ཙམ་པ་ལ་ས་ང་ཟེར་བས་ན་གང་ལས་གོང་ཁེ་རོ་ས་ཆ་སང་དེ་ས་ཆ་སང་དེ་ལོ་རེ་ལོ་རེ་ཡར་འཕར་འགྲོ་གི་འདུག་མ་གཏོགས་མར་ཆག་ཡ་དེ་འདྲ་ཁེ་མི་འདུག་ཨོ་དེ་འདྲའི་རོ། ད་ང་རང་ཚོའི་ས་ཆ་ཅི་ད་ཡར་མར་ཤུགས་ཆེ་དེ་སུ་སུ་ད་ཧམ་པ་ཆེ་ཆུང་གི་བཙོང་བསྡད་ཡོད་རོ། ཆེ་འོ་ན་ཆེ་ན་ས་ཆ་གཞུང་གི་འགྲེལ་བཤད་རྒྱག་རུང་ང་ཚོ་བཙོང་ཆོག་ཡོང་ཆོག་ཡོད་མ་རོ། བསམ་བློ་བཏང་བས་ན་མ་རེད་པས། ད་རྒྱ་གར་ས་ཆ་ནས་ཉོས་པ་ཡིན་ན་དེ་ཤོག་གུ་དེ་ཚང་མ་ཡོད་རེད་བ། ང་རང་ཚོ་བོད་པའི་དེ་ཤོག་གུ་མེད་བ། ད་ལྟ་ཨོར་དོམ་འདུག་སེ་ཚོང་རྒྱག་དེ་ར་མ་འདུག་རེད་བ། འོ་འདི་སོ་སོའི་ལྟོ་གོས་དོན་དག་ད་ཡར་མར་འདུག་སེ་སྐོར་རྒྱབ་བསྡད་དགོས་རེད་བ། དེ་ལྟོ་གོས་དེ་སྐྱོ་པོ་ཆགས་ཡོང་དུས་ཙམ་སོ་སོ་ལ་གཅིག་ཡོད་དུས་ཙམ་པ་ལ་ས་ཆ་གཅིག་ཡོད་ན་དེ་བཙོང་བཞག་དགོས་རེད་བ། བཙོང་བཞག་ན་བ་དེ་ཡང་ལྟོ་གོས་བཟོས་འགྲོ་དགོས་རེད། སོ་སོ་གི་མི་ཚེ་འདི་ན་ཡང་ཅིག་འོ་འདི་འདྲ་འདྲ་བོ་ཞིག་རེད། ད་སྤྱིར་བཏང་ག་རེ་ཡིན་ན་མིན་ན། ད་སྤྱིར་བཏང་གི་ང་ཚོ་བོད་གཞུང་གི་ཁྲིམས་གཞི་དང་འགལ་བ་དེ་ཡིན་ནི་ད་བྱས་མི་འདུག་བསམ་བློ་བཏང་དུས་ཙམ་པ་ལ། མི་མང་ཚང་མ་འདུག་སེ་གནས་ཚུལ་ཆགས་ཡོང་དུས་ཙམ་པ་ལ། ཏེས་ཏེས་ཟེར་ཅིག་ཁ་ཤས་ཤིག་ཀླད་པ་བསྟན་བྱས་ཅིག་ཚོང་རྒྱག་ཤི་ད་པ་ན་ཁ་ཤས་ཧ་མ་གོ་དེ་ཚོ་ཡང་ཉན་བྱས་ད། ང་ཚོའི་དེ་འདྲ་སྐྱོ་པོ་དེ་འདྲ་ལྷག་དེ་འདྲ་ཡོང་ས་མ་རེད། ང་ཚོའི་སྤུ་གུ་དང་ཚོ་ལ་ཡ་དེ་བྱས་འགྲོ་སྟངས་ཡག་པོ་བཟོ་དགོས་དུས་ཙམ་པ་ལ་ཡང་དེ་ས་ཆ་ཕྱི་ལོགས་དུ་བ་ཅིག་ཕྱིན་པས་ན་ཅིག་ཕན་ཐོགས་ས་རེད་བསམ་ན་འདི་གི་དཀའ་ལས་རྒྱག་ཕྱི་ལོགས་འགྲོ་ཤེས་དགོས་རོ། ཕྱི་རྒྱལ་ཁག་ཏུ་བ་ལས་འགྲོ་བྱས་ན་སོ་སོ་ས་བརྗོད་ནས་བཙོང་ཤེས་དགོས་རོ། དེ་སོ་སོ་ནང་ཁུལ་བཙོང་ན་དེ་ཡག་པོ་ཞིག་རེད་རོ། ནང་ཁུལ་ལ་ཡར་མར་དེ་བྱས་པ་ན་སོ་སོ་འགྲིག་གོ་རོ། ད་ཁ་ཤས་ཀྱིས་ཕྱི་ལོགས་བཙོང་ཤེས་དེ་ཏེས་ད་སྐྱོ་པོ་རོ་ཤ་ཤུ་གུ་དང་ག་གེ་མེད་པ་ག་ནས་དེ་ཚོ་ཨོར་དོམ་བཙོང་ཤེས་ཙམ་པ་ལ། རྗེས་མ་གནས་ཚུལ་རེ་ཆགས་པས་ན་ཉེན་ཁ་ཆེན་པོ་གང་ཆེ་སླེབས་ཚར་བ། འོ་འདི་ཞུ་བ་ཡིན། བོད་པ་བོད་པ་ལ་ཞེ་དྲག་མ་རག་ནས་གཅིག་བཙོང་བས་ནས་སོ་སོ་ནང་ཁུལ་ལ་སྐོར་ར་རྒྱབ་བསྡད་དེ་རེད་བ། རང་བཙན་ཐོབ་པ་བོད་ལ། འོ་འདུག་ཟེར་བ་ཞུ་ཡིན། དགོངས་དག་ད་འདི། འོ་དེ་འདྲའི་རེད་རྣམ་པ་ཚོ། ཧ་ཡ། ས། ད་འདི་འདུག་པ་པུ་ར་སྨུག་པ་རེད། གནམ་གཤིས་པུ་ར་སྨུག་པ་རེད་དེ་ཟེར་ནས་འདུག་ངའི་རྒྱབ་ལོགས་ལ་ཟེར་ཏེ་པུ་ར་སྨུག་པ་རེད། དེ་ཚང་མ་སྨུག་པ་རེད་དེ་ད། ད་སྨུག་པ་དེ་འདྲ་ཡོད་དུས་ཙམ་པ་ལ། ཚ་བ་ཆེན་པོ་ཞུ་ཞུ་ཞུ་བར་ད་འོ་ནས། ཚ་བ་འོ་ནས་ཡོད་ཡོད་རེད། སྨུག་པ་ཞུ་ཡོད་དུས་ཚ་བ་ཞུ་འདུག་པས་མ་ཟད། ཁང་པར་ཨེ་སི་ཟེར་ནས་བཏང་ཡ་རང་རེད་ཤག་ད་ང་ཚོ་ནི་ཨེ་སི་གང་མེད། ཁོ་ཚོས་མི་ཌལ་ནས་སྐྱོ་བ་ཟེར་བ་ད་ང་ཚོ་ད་མི་ཌལ་ཟེར་ད་ཨོ་སྟེ་ཟེར་བ། མི་ཌལ་བ་ལས་འདོན་ཡ་ཞིག་ཨ་ནི་དེ་ཟེར་སྐྱོ་བའི་གནས་ཚུལ་རུ་ཆགས་བསྡད་པ་རེད་བ། འོ་དེ་འདྲ་ཞིག་ད། ཨ་ཡ། འོ་ལགས་སོ། ད་རེད་རྣམ་པ་ཚོ། ཨ་ནི་ང་ནི་ད་ལྟ་ཁྱེད་རང་ཚོ་ལ་ཡ་འགྲེལ་བཤད་རྒྱག་པའི་དོན་དག་དེ་གང་ཡིན་ཟེར་ན། ད་ལྟ་སྔ་པོ་ཡར་ལངས་ཤིང་ངས་དེ་སྦེ་ལུ་གུ་པའི་གནམ་གཤིས་འདྲ་པོ་ཞིག་དེ་རྣམ་པ་ཚོ་ཧ་གོ་ན་བསམ་དེ་ངས་བཏང་བ་ཡིན། ཁྱེད་རང་ཚོ་ལ་དེ་དོན་དུ་ཐུན་དུ་སོན་བཏང་ཤོག་བསམ། འདི་པར་ང་རང་ལུས་རྩལ་རྩེ་གི་ཡོད་འགྲོ་གི་ཡ་དེ་འདི་རོགས་པ་ཞིག་ལ་དེ་རྒྱབ་རོགས་བྱ་ལས་ང་དེ་འཕྲོད་བསྟེན་ཐོག་ལ་ག་འདྲ་བྱུང་གི་མེད་དེ་ཞིག་ངས་ཁོ་རང་ལ་ཡ་མི་མང་ཚོ་ཟེར་ཡ་ཞིག་ལ་ངས་འདུག་ཟེར་ནས་ངས་ཁོ་རང་བུ་དེ་ལ་དེ་ཆུ་རྒྱབ་རོགས་བྱ་ལས་ཁོ་ཆུ་རྒྱབ་སོང་། འདི་ནས་ང་རང་འདུག་ཟེར་ན་ངས་རྣམ་པ་ཚོ་ལ་ཡ། འདི་ཡ། སྐོར་ར་འགྲོ་ཕྱིན་པའི་སྐབས་ལ་ངས་འདུག་ཟེར་ན་ང་རང་ཁོར་ཡུག་གནས་ཚུལ་འདྲ་བོ་ཞིག་རྣམ་པ་ཚོ་བསྟན་གནང་གི་ཡོད་པ། གནས་སྟངས་ག་འདྲ་ཡོད་མེད། འོ་དེ་འདྲ། ད་བྱས་ཙང་དུས་ཚོད་འདི་ད་ཁོར་ཡུག་དཔེ་མ་སྲིད་ཡག་པོ་ཆགས་ཤག་ད། ད་ལྟ་སེམས་ཁྲལ་གང་ཡང་མི་འདུག་དངོས་གནས་འདིར་ཞིག་ད། སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ལབ་ཡ་མང་པོ་ཞིག་འདུག་ཡ། སྐྱབས་བཅོལ་ལས་དངོས་གནས་ད་ལབ་མ་ལ་ཆོ་མི་འདུག་ལབ་ཡིན་ན། བསམ་བློ་བཏང་ན་ཡར་ཡར་འགྲོ་ཡ་ཕལ་ཆེར་སྡུག་རུ་སྡུག་རུ་དང་། རྫིག་པོ་བྱས་ལ་དགའ་བོ་ཞེ་དྲག་འདུག་ང་ཚོ་གཤིས་ཀ་དེ་བོད་པ་གི། འདི་ལྟས་ངས་ཏག་ཏག་མ་བསྡད་ངེས་རེད་མཐོང་འདུག་གང་ཡིན་ཟེར་ན། ད་ལྟ་རྫིག་པོ་བྱེད་དགོས་དུས་ཚོད་འདི་ང་ཚོ་སླེབས་ཡོད་མ་རེད། བསམ་བློ་བཏང་མ་རེད། ད་ལྟ་ང་ཚོ་ས་ཆ་དེ་བས་ན་རྒྱ་གར་ས་ཐོག་ལ་འདུག་བསྡད་ཡོད་རེད་ད། ང་རང་བོད་རང་གི་ས་ཆ་ལ་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ངས་རྫིག་པོ་བྱས་ཏེ་ཞེ་དྲག་ཏག་ཏག་བསྡད་ཀྱི་མི་འདུག་བསམ་གི་འདུག་ང་རང་བསམ་ཚུལ་ལ། འོ་ན་ལ་ཁྱེད་རང་བསམ་ཚུལ་གང་ཡོད་མེད་གང་ཞིག་དང་། ང་རང་བསམ་ཚུལ་སྤྱི་ཚོགས་ལ་ཡང་དེ་འདྲའི་རྫིག་ད་ཚོད་བཟོས་སྐད་ཆ་འདིར་ཁྱད་ཁྱད་མ་རེད། ད་སྤྱིར་བཏང་གི་སྤྱི་ཚོགས་ཁོ་རང་གི་ད་བསམ་བློ་རྒྱ་ཆུང་དུ་བཏང་རོགས་གནང་ཞེ་ན། ང་ཚོས་རང་བཙན་མེད་པ་ར། མི་ས་ཆ་ལ་རྐུབ་འཛུགས་འཛུགས་བསྡད་ར། ད་ས་ཆ་ཡར་ནས་རྒྱལ་བ་རིན་པོ་ཆེ་ཁོང་བཀའ་དྲིན་ཐག་ཆེན་པོ་ཐག་དཀོན་མཆོག་ཕྱག་ཐལ་མོ་བརྒྱབ་བྱས་འདུག་ཟེར་ནས་ཨ་ནི་ང་ཚོ་ལ་འདུག་ས་ཆ་གནང་བཞག་ཡོད་ར། འདི་གནང་བཞག་པ་གཞིར་བཟུང་ལ་ཡ་ནི་ང་ཚོས་དེ་བསྡད་ངེས་བྱས་ནས་དེ་འདྲ་གནང་བའི་གཞིར་བཟུང་ནས་ཞིག་བསྡད་དགོས་ར་མ་གཏོགས། རྫིག་པོ་ཞེ་པོ་ཞིག་རྒྱག་གི་འདུག་ད་མ་བྱེད་ལ་ནི་ཅིག་བྱེད་ཀྱི་འདུག་བྱས་མི་འདུག་ཚང་མ་ལ་མ་རེད་པས། རྐུབ་བཙུགས་ས་ད་སྐྱག་པ་བཏང་ས་ས་ཆ་མེད་རེད། མི་ས་ཆ་ག་ལ་བསྡད་བསྡད་རེད། ད་མི་ས་ཆ་ག་ས་སྔོག་ནས་ཞེ་པོ་ཅིག་བརྒྱབ་ནས་ཆོག་ག་ཡོད་རེད། རྗེས་མ་རང་བཙན་ཞིག་ཐོབ་པས་ན་ག་ཚང་མ་བཞག་འགྲོ་ཡ་རེད་བ། དེ་སྔོན་མ་ནས་རྒྱལ་བ་རིན་པོ་ཆེ་ཁོང་གསུང་གི་འདུག་སུ་ཅན་ཉིན་མོ་ད་ད་ལྟ་གཅིག་གིས་གཅིག་ལ་རྫིག་རུ་བཏང་འདུག་ཕྱི་རྒྱལ་ཡིན་འགྲོ་ག་ལ་ཕྱིན་བྱས་ཞེ་པོ་བྱས་གཅིག་གིས་གཅིག་གི་ཕྲག་དོག་ར་བྱས། དེ་གཤིས་ཀ་དེ་དཔེ་མ་སྲིད་སྡུག་ཅག་དང་ང་ཚོ་ནང་པ་ཆོས་ཚོགས་ཀྱི་རང་ཚོ་ད། མི་ཚེ་འདི་ནང་ལ་བོད་པའི་གཤིས་ཀ་ཡ་ཡོད་སྡུག་ཅག་འདུག་ད་དེ་གཅིག་གཅིག་ངར་གྱི་ང་ལ་ཁོ་རྫིག་ག་རྒྱག་གི་ཟེར་དེ་འདྲའི་སྐོར་ལ་བཤད་བྱས། ཆོ་ག་རེ་རྒྱབ་ས་དེ་ནི་མི་ས་ཆ་ར་མ་གཏོགས་ང་རང་ཚོ་བོད་རང་མ་རེད་བ། ད་ང་རང་ཚོ་བོད་རང་རྫིག་རྫིག་པོ་བྱས་ན་འགྲིག་གོ་ད། སོ་སོ་རང་དབང་ཡོད་རེད། རང་དབང་ཡོད་པའི་གཞི་ཚུགས་ཀྱི་འདི་ནས་བྱེད་དགོས་རེད། ང་ཚོ་དེ་རྒྱ་གར་ས་མཐའ་ལ་ཅིག་བསྡད་ནས་ཨིན་ཌི་པེན་དེ་རེད་དེ་ཕྱི་ནང་གི་ང་ཚོ་ང་རང་ཚོ་གི་རང་དབང་ཡོད་མདོག་བྱས་ནས་ཞེ་པོ་ཅིག་ར་ཆོག་རྒྱབ་བསྡད་དེ་གས་མ་རེད་ད། གང་ཡིན་ཟེར་ང་ཚོ་མི་གཡོག་པོ་རེད་ཡ། མིའི་ས་ཆ་ག་བསྡད་ཡོད་དུས་ང་ཚོ་རང་དབང་ཡོད་མདོག་བསམ་བཏང་ཡ་མ་རེད། ང་ཚོ་རང་དབང་དང་ང་རང་ཚོ་བོད་རང་ཚོ་ཐོབ་སོང་ད་རང་དབང་སོ་སོ་སླེབས་རེད། གང་ཅི་འདི་མ་གཏོགས་པ་དེ་རང་དབང་གས་སླེབས་ཡོད་མ་རེད་ད། འདི་བ་ཡིན་ན་རྒྱ་གར་བཀའ་གི་གཞི་ཐོག་འགྲོ་དགོས་རེད་ཡ། ཕྱི་ནང་པ་སྐྱབས་མགོན་ཡིད་བཞིན་ནོར་བུ་ཁོང་བཀའ་ག་ནས་ཕེབས་ཡིན་ན་ཁོང་ལ་བཀའ་རྒྱ་གར་གནང་དགོས་རེད་པ། རྒྱ་གར་དུ་ད་ང་རང་ཚོ་པི་རེ་སི་ཌེན་ཊི་ཟེར་དང་པི་རའིམ་མི་ནི་སི་ཊར་ཟེར་དེ་ཚོ་བཀའ་རྒྱའི་ཐོག་ནས་ང་ཚོ་འདུག་སེ་འགྲོ་དགོས་རེད། དེ་ཡིན་དུས་ཙང་ང་རང་ཚོ་རང་གི་ཆགས་ཡ་མ་རེད། འོ་དེ་མེད་དུས་ཙམ་པ་ལ་བསམ་བློ་རྒྱ་ཆེན་པོ་བཏང་རོགས་སོ་སོ་གི། མི་གི་བསྡད་ས་ས་ཆ་ལ་རྫིག་པོ་བྱས་ནས་ང་ཚོ་སྐྱབས་བཅོལ་ཞུ་རྒྱུ་ཡོད་དུས་ཁྱོད་རང་ཚོ་ཁ་བརྡ་ཆགས་ཡོད་དུས་དང་བྱས་ནས་ཆོག་ཡ་མ་རེད་དེ། མི་རྒན་པོ་ཞུ་བ་ར་ཕ་ཆོས་དུ་ཟེར། ཁ་ནས་མེད་མེད་ལབ་པ་རེད་དེ་རྒྱ་ཡ་ན་ཞུ་རྒྱག་གི་ཚུལ་བ་རེད། པེ་ཤ་དུ་ག་ནས་སླེབས་འདུག་ལབ་གི་ད་ག་ཞིག་ག་བ་ནས་དགོས། བོད་པ་ལ་ཞུ་ཡོད་རེད། ཨའོ་བོ་བོ་བེ་ས་རེད། ད་ག་ནས་སླེབས་དགོས་ཁོང་ཚོ་དགོས། ཧམ་ནས། ཁ་ཤས་ལབ་གི་ད། ས་ཆ་ལ་གད་དགོས་ཡོད་མ་རེད། པེ་ཤ་ག་ནས་ཁྱེར་དགོས་རེད། སུས་སྤྲད་དགོས་རེད། དེ་ཚོ་ག་ཅི་ལབ་དགོས་རེད། འདི་སྣང་བ་འགྲོ་གི་མ་རེད། ང་ཚོའི་ཞེ་སྡང་སྐྱོ་དྲགས་ནས། ཞེ་པོ་རྫིག་པོ་ར་བྱས་ཡག་མ་ཞུ་བྱས། ཁྱོད་ཚོ་མོ་ཊ་ཞིག་ལ་མོ་ཊ་ཉོ་ན་ཀ་རུ་གཅིག་ཀ་རུ་གཉིས་མོ་ཊ་འབུམ་50 60་མོ་ཊ་དེ་ནས་ཉོས་བཏང་འགྲོ་ད། དེ་ཚོ་པེ་ཤ་ག་ནས་སླེབས་པ་རེད་ཟེར་བ་རེད། དངོས་གནས་རེད་བ། དྲང་པོ་རེད་དཀོན་མཆོག་ནག་ཚོང་རྒྱག་གི་མེད་ར་ཚོང་རྒྱག་གི་མེད་ར་བསམ་ནས་ནག་ཚོང་སྡུག་ཅག་དེ་འདྲ་རྒྱག་གི་མེད་ར་བསམ་གི་རེད་རྒྱ་གར་འདི་ཚོ། ཁ་འདི་འདྲ་བཤད་འདུག་ང་ཚོ་ག་རེ་བཤད་བཤད་ལས་ཀ་མེད་བ། ཕྱི་རྒྱལ་ཕྱིན་དཀའ་ལས་ཞེ་པོ་རྒྱབ་ཅིག་བྱས་པ་ཡིན་པ་ནས་དེ་བ་རྒྱ་གར་ས་ཐོག་ལས་འདི་འདྲ་གི་བསྟན་རྫིག་པོ་བྱས་མ་རེད་བ། ཁང་པ་སོ་སོ་ཏག་ཏག་ཞིག་རྒྱབ་བྱས་ཏག་ཏག་ཞིག་བསྡད་དགོས་ར། སྐྱབས་བཅོལ་ཡིན་པའི་གི་འདི་ཏག་ཏག་ཞིག་བསྡད་དགོས་ར། དངོས་གནས་བསམ་བློ་བཏང་མེད་ན། རང་བཙན་ཐོབ་སོང་ན་ང་ཚོ་ག་རེ་བྱེད་ཀྱི་ཡོད་ར་ནི། པེ་ཤ་དེ་ཕར་ཁྱེར་ནས་ཕ་གིར་རྫིག་པོ་བྱས་ཡོད་ར་སོ་སོའི་ས་ཆ་ལ། མིའི་ལུང་པ་ལ་རྫིག་པོ་ར་བྱས་མི་རྒན་པོ་ཞུ་དགོས་རེད། ག་ཚོད་ལ་ནི་ཉན་མི་འདུག་མི་ཚོ། ད་དུང་ཞེ་པོ་བྱས་ཡིན་པའི་ཞེ་པོ་བྱས་ཡིན་འདུག་བདེན་གི་འདུག་བྱས་སྐད་ཆ་བྱས་ཡོད་མ་རེད་ད། འོ་ནས་བྱེད་གང་མ་རེད་འདི་ཚོ། ཞེ་པོ་རྫིག་པོ་བྱས་ཅིག་མི་གིས་འགྲོ་ནས་ངས་ཞུ་བྱས་འདུག་ཁྲམ་པ་འདི་ཚོ་གས་གས་མ་རེད། ངས་གས་མཐོང་མི་ས་ཆ་རྫིག་པོ་བྱས་ནས་གས་གས་ཧང་སང་ཡང་གས་གས་ཡོད་མ་རེད། སྤྲང་པོ་རང་བསྡད་དེ་ཡོད་རེད། ཨོ། དངོས་གནས་ཡིན་ད་དྲང་པོ་ཡིན། དེ་འདི་སོ་སོའི་ས་ཆ་སླེབས་རྫིག་པོ་བྱེད་དགོས། ཨོ། མི་ངོ་མ་འདི་འདྲ་ཡིན་ན་སོ་སོའི་ས་ཆ་སླེབས་རྫིག་པོ་བྱེད། ཁ་ཤས་དང་ཁོ་དུག་ལོག་སྐྱོ་པོ་ཟ་ལ་ཟ་ཤིང་མི་གཅིག་ཤིང་མི་ད་དང་། དེ་ཁོ་རང་ཁོ་རང་འདོད་པ་རེད་པ་ཡ། ཁོ་རང་སྐྱོ་པོ་བསྡད་ན་ག་རེ་བྱེད་ནས་ཁོ་རང་བསམ་ཚུལ་ལ་ག་རེ་ཡོད་ག་རེ་ཧ་གོ། དེ་རྒྱ་གར་ལ་རྫིག་པོ་བྱེད་པ་ང་བོད་ལ་སླེབས་སོང་རྫིག་པོ་བྱེད་དགོས་བསམ་བསམ་ཤེས་དེ་འདྲ་ཡོང་སྲིད་རེད་པ། ང་ཚོའི་ཡོད་པ་དེ་པུ་ར་སྟོན་ཞེ་པོ་རྫིག་པོ་ཅིག་དེ་རྒྱ་གར་ལ་སྟོན་ཞེ་པོ་ཅིག་རྒྱ་གར་དམིགས་བསལ་ལ་རྒྱ་གར་ཁོང་ཁྲོ་ཚ་བོ་རེད། ང་ཚོའི་མི་ཐོག་དེ་མི་ཐོག་དེ་འདི་འདྲ་རྫིག་པོ་ཆགས་མ་མྱོང་ཟེར། ཁོང་ཚོས་དེ་པེ་ཤ་ག་ནས་སླེབས་པ་རེད་ལབ་པ་དང་། ཕྲག་དོག་ཟ་ཅིང་རུ་རྒྱག་རྡུང་གི་འདུག་ཨ། བོད་པ་ལ་ཏིས་མ་འདྲི་ན། མོ་ཊ་རྡུང་གི་རྒྱག་ལམ་སང་པེ་ཤ་ཕར་སྤྲད་གི་འདུག་ཚུར་རྡུང་གི་རྒྱག་ཕར་པེ་ཤ་ཕར་སྤྲད་གི་འདུག་འདི་ག་རེ་བརྙས་བཅོས་མེད་ན། ཨོ་འདི་ཧ་གོ་ཅིག་འདི་ས་ཆ་མེད་པའི་བཀའ་དྲིན་དཀའ་ངལ་གྱིས་རྒྱ་གར་ཚུར་ཐུབ་ཐུབ་བཤད་དགོས་རྒྱུ་མཚན་འདི་རེད་ཟེར། ཁོ་ཚོ་པུ་ར་ཁ་རུག་རུག་བྱེད་ར། ཁ་རུག་རུག་བྱེད་ན་ཁོ་རང་ས་ཆ་རེད་པ། ག་རེ་བྱེད་ཀྱི་ཁོ་རང་ཚོ་འདོད་པ་རེད་པ། ཨོ་འདི་འདི་བསམ་བློ་ཤུགས་ཆེན་པོ་བཏང་དགོས་གལ་ཆེན་པོ་རེད་ཟེར་ངས་འདི་ལབ་ཡོད་རྣམ་པ་ཚོ། ཨོ་ཞེ་དྲག་ཁས་ལེན་མེད། མཉམ་དུ་བསྡད་པ་ནི་ཡག་ཤོས་རེད། ད་ལྟ་རང་ནས་དཔལ་འབྱོར་ཡོད་པ་དེ་སོ་སོ་ཡག་པོ་བཞག་རྗེས་མ་ག་བ་ཡིན་ན་ཕན་ཐོགས་རེད། བོད་སླེབས་སོང་སོ་སོ་ན་ཚ་ཆུང་ས་ཡིན་ལམ་སང་ཕན་ཐོགས། ད་དཔལ་འབྱོར་ཡོད་པ་དེ་ཁང་པ་རྒྱབ་ཞེ་པོ་བྱེད་ག་བྱེད་རྫིག་པོ་རེད་བཟོ་ག་བྱེད། ཨ་ནི་ཐོབ་རྒྱག་ན་དུས་ཙམ་པ་བོད་ལ་ཡོང་བ་ཡིན་ཟེར་དེ་བཤད་ཡ་ད་ནས་ངོ་ཚ་གི་མ་རེད། ཨོ་དེ་འདྲ་རྩ་བ་ནས་སླེབས་ཡག་བཟོ་རྒྱུ་མ་སོ་སོ་སོ། ཨོ་བརྟན་པོ་བྱེད་དགོས་རེད་མེད། རྫིག་པོ་རྒྱག་ནས་ཁྱེད་རག་ཡ་ཡོད་མ་རེད། མེ་ཌལ་རག་ཡ་ཡོད་མ་རེད། ཁེ་ཁུ་རག་ཡ་ཡོད་མ་རེད། སྐྱོ་པོ་ཡིན་ན་ཁྱེད་སྡུག་སྐྱོ་པོ་ཡིན་ན་སྡུག་ཡ་ཁྱེད་ཡོད་མ་རེད། ཨོ་འོ་ན་བསམ་བློ་བཏང་ནས་རྫིག་པོ་བྱས་ནས་རག་ཡ་ཁྱེད་སྐྱོ་པོ་བྱས་ནས་སྡུག་ཡ་ཁྱེད་ཡོད་མ་རེད། ཏག་ཏག་ཞིག་འགྲོ་འོ་སུ། ཨོ་འདི་ལ་ཨ་ནི་མིག་ཆ་བཞག་རེད། མི་ལྟ་ལྟ་ལྟ་ངན་ཕྱི་ལོགས་ལྟ་ངན་དུ་ཟེར་ཉམ་ཆུང་ཡག་པོ་མཐོང་གི་རེད། རྦད་དེ་ཟེར་བ་དེ་རྫིག་པོ་ར་བྱས་ཞེ་པོ་ཅིག་ཡིན་མདོག་མདོག་བྱས། ཕྱི་ཁང་ཕེང་མར་ལྟ་ཕྱི་ཁང་། ས་ཆ་འགྲོ་ས་དང་སྐྱག་པ་བཏང་ས་པུ་ར་མི་ས་ཆ་རེད་མ་གཏོགས་ང་ཚོ་ས་ཆ་མ་རེད་ད། འོ་འདི་ཧ་གོ་ཆོག་དེ་རྐུབ་བཙུགས་ས་དང་གོ་མི་གོ་ཚུགས་རེད། འོ་སོ་སོ་ས་ཆ་ཡིན་པ་ད་རྫིག་པོ་བྱེད་ཆོག་འོ། སོ་སོ་ས་ཆ་ཡིན་པ་ད་ཀ་རོར་སྟོང་ཕྲག་ཀ་རོར་སྟོང་ཕྲག་ག་ཚོད་ཡོད་ན་སོ་སོ་རྫིག་པོ་བྱེད་ན་བྱེད་ཆོག་ད། སོ་སོ་རང་དབང་གི་ལུང་པ་སླེབས་ཚར་རེད། སོ་སོའི་ས་ཆ་རེད། ཁང་པ་བི་ལི་ཐོག་ས་50 60བརྒྱབ་ནས་སོ་སོ་སྡོད་པ་རེད། འདི་བ་ལ་རྫིག་པོ་བྱེད་ན་ག་རེ་རག་ཡ་རེད། རྗེས་མ་གོ་ཐོང་པིན་འགྲོ་ཡ་རེད། སོ་སོ་རང་བཙན་ཐོབ་རེད། པུ་ར་འགྲོ་ཡ་རེད། ཅི་གང་ཁེ་ཡོད་མ་རེད་ད། དུས་དེ་ཤེས་ནས་བསམ་བློ་འཁོར་རེད། དེ་ཚར་རེད་བསམ་བློ་འཁོར་རེད། སྒྲུང་རྫོགས་ཚར་རེད། ཕར་འགྲོ་མེད་བསྡད་བསྡད་ཀྱི་ས་ཡོང་མ་རེད། བསྡད་ཁེ་སི་བསྡད་པའི་ང་ཚོ་པུ་ར་ཕར་ལོག་མེད་བསྡད་བསྡད་མཁན་དེ་ཚོ་བརྙས་བཅོས་བྱེད་ཡོད་ར་རྒྱ་གར། ཚར་རེད། མ་འགྲོ་རང་འགྲོ་རེད། ཨོ་འདི་ཞུ་བས་འདི་ཡིན་དུས་ཙམ་པ་ལ། པེ་ཤ་སང་གལ་ཆེན་པོ་རེད། ཡག་པོ་ཉར་དགོས་གལ་ཆེན་པོ་རེད། ངས་དོན་དག་འདི་ཞུ་བས་གང་བྱུང་མི་བྱུང་རྒྱག་དགོས་གལ་ཡོད་མ་རེད། ཏག་ཏག་ཞིག་སོ་སོ་ཉལ་ཐུབ་ས་ཡར་ལངས་ཐུབ་ས་འདི་ས་ཆ་དེ་ལ་ཁང་པ་བརྒྱབ་བྱས་ལྷོད་ལྷོད་བསྡད་ཐུབ་ན་ཡག་པོ་རེད། ནང་མི་ཚ་སུ་པོ་བྱས་ཐབས་ཆུང་ཆུང་མེད་ར་བཏང་ཁ་ལག་ཡག་པོ་ཟ་སློབ་སྦྱོང་ཡག་པོ་བྱེད། ཡ་རང་བཙན་རག་ཡག་ལ་དེ་སློབ་སྦྱོང་གི་ཐོག་ནས་རག་ཡག་གི་འཆར་གཞི་བྱས་ནས་ད་མགྱོགས་པོ་ཅིག་ཐོབ་ཡག་འདི་རེད་ཡག་བསམ་ནས་དེ་གི་སློབ་སྦྱོང་འབད་བརྩོན་བྱེད་བྱས་ཤུགས་རྒྱག་དགོས་རེད། འོ་དེ་རེད་མ་གཏོགས་རྒྱ་འདྲེ་རྒྱ་འདྲེ་དེ་འདྲ་ཁྱེར་ཐུབ་ཡ་ཡོད་མ་རེད་ང་ཚོ། མེན་ད་ལྟ་ངས་ཤེས་ད་ག་རེད། སློབ་སྦྱོང་གི་ཐད་ཡིག་ཆ་བྱས་ནས་ཡི་གེ་བྲིས་ནས་ང་ཚོ་ཐོབ་ཡ་གི་ད་ཅང་སེ་ཆོར། འོ་འདི་ཞུ་ད། ལགས་སོ། ཨ་ནི་ད་ག་རེད། ད་རྣམ་པ་ཚོ་མང་པོ་ཆགས་ཟེར་བ་དེ་རེད། མདོ་བདག་གོ། ཨོ། གཞིས་རོ་རྙིང་པ། གཞིས་རོ་རྙིང་པ་དང་པོ་སྦེལ་ཀོབ་པའི་ཨ་ནི་ད་ས་གནས་ད་ད་ག་རང་ནི་སའུཐ་ཨིན་ཌི་ཡ། ཨོ་སའུཐ་ཨིན་ཌི་ཡ་སྦེལ་ཀོབ་པའི་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ། བསྟན་འཛིན་རྡོ་རྗེ་རྡོ་རྡོ་ཁ་བ་སེང་ག་རེད། ད་རྡ་རམ་ས་ལ་བཞུགས་མཁན་དེ་ལ་ད་དེ་ངན་ད་ཚང་མ་ཧ་གོ་རེད། ང་ཡ་མ་མང་པོ་ཞིག་འགྲོ་ཚར་བ། འོ་དེ་གཞིས་ཆགས་ལ་བསྡད་ཡ་མ་རེད་ཅེ་དང་། ཆུང་དུས་སྐབས་བསྡད་ན་མ་གཏོགས་ཆེན་པོ་ཆགས་ན་པུ་ར་ཕན་པ་ས་ཆ་ཕྱི་ལོགས་རྐྱང་རྐྱང་བསྡད་དེ་རེད་བ། ནོར་ཐ་ཨིསྟ་དང་ཨ་ནི་ཧི་མ་ལ་ཡ་དུ་བ་བསྡད་དེ་རེད་བ། འོ་འདུག་སེ། Okay, everybody, དེ་ནི see you. ད་ཡ་ཁྱེད་འདྲ་ཞིག་སླེབས། སྐད་གཉིས་པ་སླེབས་ད་བཞག་ཡིན་ད། འོ་ཡ་ཨ་ནི་ཚང་མ་ལོ། སྐུ་གཟུགས་བདེ་ཐང་ཡོད་སྨོན་ལམ་ཡོད་ཞུ་ཡ་ན། གང་ཡིན་ནས་དཔལ་འབྱོར་དང་གང་ཅིའི་ཐོག་ནས་ནས་སོ་སོ་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞིག་རེད་ད། ང་ཚོ་རང་བཙན་ཡོད་མེད་དེ་ལ་ལྟ་དགོས་ར། དང་པོ། ཁང་པ་རྒྱག་དགོས་ག་འདྲས་རྒྱག་དགོས་རྒྱག་དགོས་ཀྱི་མི་འདུག་སྐུ་ཞེ་དྲག་རྒྱག་དགོས་གལ་གལ་ཡོད་མ་རེད། འོ་ནས་མི་ཚང་བསྡད་ཐུབ་ས་ཡིན་པ་མི་ལ་ཡ་ང་ཁང་པ་ཡོད་ཟེར་བྱས་འགྲིག་གོ། འོ་ནས་པེ་ཤ་དེ་ཅག་ཡག་པོ་ཉར། འོ་དེ་རེད། པེ་ཤ་དེ་ཡག་པོ་ཉར་ས་པེ་ཤ་དེ་རྗེས་མ་སོ་སོ་ག་རེ་བྱས་ན་སྤུ་གུ་སྤུ་གུ་ལ་ཕན་ཐོགས་རེད། ཨ་ནི་གང་ལྟར་ག་རེ་ཡིན་ན་ཕན་ཐོགས་རེད། འཁྲབ་ཏུ་མ་ཆགས་བྱས། འོ་འདུག་སེ། སོ་སོའི་པེ་ཤ་ག་རེ་བྱས་གཅིག་རྒྱབ་གཉིས་རྒྱབ་སོ་སོའི་ཐོབ་རྒྱ་འདས་གྲོངས་ལ་ཆགས་པས་ན་སྤུ་གུ་ལ་ག་རེ་སྤྲད་ཀྱི་མེད། སྤུ་གུ་ལྷག་དེ་ཚོ་ག་རེ་བྱེད་ཀྱི་རེད། ཁྱེད་ཀྱིས་རག་མ་སོང་། ཁང་པ་ག་རེ་བྱེད་དགོས་ད། ཁང་པ་སོ་རྒྱན་ཟ་ཡ་ནི་མེད། འོ་འདི་ཡིན་དུས་བསམ་བློ་རྒྱ་ཆེན་པོ་བཏང་། འོ་དཔལ་འབྱོར་འདི་ཚོ་ཕར་ཡག་པོ་གཟབ་གཟབ་བྱེད་ཉར། ཨ་ནི་རྗེས་མ་སོ་སོ་རང་བཙན་རེ་རག་པས་ན་ཕར་བོད་ཀྱི་སྤྲོ་ཡ་སྤྲོ་ས་བོད་རེད་མ་གཏོགས་ང་ཚོ་རྡོ་བ་མ་རེད་ད། རྒྱ་གར་ས་ཆ་མ་རེད་ད། ང་ཚོ་རྒྱ་ལུང་པ་ས་ཆ་ཕར་སླེབས་སོང་ཕ་གིར་སྤྲོ་བ་རེད་ད། རང་བཙན་ཐོབ་སོང་ན་ཁོང་ཚོ་ཕར་ཕུད། ཨ་ནི་ཕ་གི་རང་ས་ཁོང་ཚོ་སྤྲོ་བྱུང་། ཨོ་འདི་ཤེས་ན། ཨོ་ཁེ། ཨ་ནི་ང་ཚོ་བསམ་བློ་ཞིག་ག་རེ་བཏང་བ་སོང་། ཕ་གིའི་སྡེ་དགེ་ལ་སྙིང་རྗེ་བོ་དང་། བོད་སྡེ་དགེ་འདི་ཚོ་ག་འདྲ་མྱང་གི་རེད་ན་བསམ་བློ་ཞིག་བཏང་བ་ན་གནས་ཚུལ་ར་མཐུན་ཆུང་བ་རེད། ཁོང་ཚོ་མྱང་གི་རེད་བ། ང་ཚོ་དེ་ཁྱད་མི་འདུག་རྒྱ་གར་ས་ཆ་བསྡད་ཡ་རེད། ཨོ་དེ་འདི་བསམ་བློ་བཏང་བ་གལ་ཆེན་པོ། ཕ་ཆ་ཉི་མ་དུ་ཉེན་ཁ་ཆེ་པོ་བྱུང་སོང་། ཁང་པ་མང་པོ་ཞིག་དང་མ་གནས་ཚུལ་མང་པོ་ཆགས་སོང་། དེ་འདྲའི་སྐབས་སུ་ཨ་ནི་པེ་ཤ་རེ་བརྗོད་ན་དེས་ཕན་ཐོགས་རག་ཁོང་ཚོ་ལས། ཞེས་དེར་བྱས་ན། འབུམ་50 60་དེ་རེད། ད་པེ་ཤ་ཡོང་བ་བྱས་ན་ཕ་གི་ཕན་ཞིག་ཐོགས་ནས་དེ་ཡག་པོ་རེད་ད། སོ་སོ་མི་ཐོག་བུ་མི་ལ་ཡང་ཕན་ཐོགས་རོགས། སོ་སོ་མི་རིགས་ལ། འོ་འདི་འདྲའི་བསམ་བློ་འཁོར་འཁོར་ཡིན་པ་ད། ད་ག་སྤེ་མོ་ར་རྫིག་པོ་ར་ཉོས། པ་མོ་ར་འབུམ་ཀ་རོར་གཅིག་ཡིན། འབུམ་70་ཡིན། འབུམ་50་ཡིན། མི་ལ་བསྟན་ག་ཅིག་ག་རེ་ཡོད་ད་འདི། ཁོང་ཚོས་ཨ། གད་མོ་ཤོར་ཡར་ཇོ་བོ་རིན་པོ་ཆེ་མིའི་ས་ཆ་ལ་རྫིག་པོ་ར་བྱས་ན་ག་རེ། ང་ཚོ་གད་མོ་ཤོར་འདུག་ཇོ་བོ་རིན་པོ་ཆེ་ཚོ་ཁ་ཤས་ཅིག་འདུག་ཞུ་ཞུ་ཅིག་བྱས་ཡིན་འདུག་ཞུ་སྟོན་ཞུ་ཅིག་འགྲོ་ཞུ་འདུག་གད་མོ་ཤོར་འདུག་ང་ཚོ་ང་ཚོ་གད་དགོས་ཡ་མི་འདུག་བསམ་བློ་བཏང་མིན་ན། ཟ་ཡ་རག་ཐུབ་ཟེར་ན་མི་ལ་ཡ་དེ། རོགས་པ་བྱེད་ཐུབ་ཟེར་ན་དེ་ཡག་ཤོས་རེད་ཤག་དངོས་གནས། འོ་འདི་ཤོད། ད་ཡིན་ནའི། སོ་སོ་བསམ་བཏང་བ་རེད། ཡག་པོ་བྱས། དངོས་གནས་ད་ལྟ་ང་ཚོ་མི་ས་ཆ་བསྡད་ཡོད་དུས་ཙམ་པ་ལ། དཔལ་འབྱོར་དང་གང་ཅིའི་ཐོག་ནས་ག་རེ་བྱེད་དགོས་མེད། སོ་སོ་མི་མང་ལ་ག་རེ་རོགས་པ་བྱེད་དགོས་མེད། ཡོད་ངེས་དུས་ཙམ་ད་ཡོད་ད་མེད་ངེས་ལ་ཡ། མེད་ངེས་ད་ཅི་ལ་ད་ཁོ་ག་ཚོད་བཟོས་པས་ན་ཁོ་ལ་དཔེ་ཁོ་ཆགས་ཐུབ་གོ་མེད་དུས་ཙམ་པ་བྱེད་ཡ་མེད་རེད། ཁ་ཤས་ཡོད་རེད། དཀོན་མཆོག་བཟོ་དགོས་བསམ་ནས་དཔེ་ཁོ་རེད་གོ་མ་རེད། རང་ཅག་མ་ཟ་བདེ་བ་རེད། དེ་ཚོ་འདྲ་སྙིང་རྗེ་བསམ་བཏང་བ་རེད། འོ་འདུག་སེ། ལགས་སོ། དེ་ནས་ཞུ་ཡ་སྐད་མེད་རོ། ཨ་ད་རེད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ལ་ནི། གོང་དུ་ཞུས་ཚར། སྦེལ་ཀོབ་ས་གནས། སའུཐ་ཨིན་ཌི་ཡ་སྦེལ་ཀོབ། ཀར་ནཱ་ཊ་ཀ་མའི་སུར། ཨོ་དུ་དུ་ཁར་པོས། ཨོ་ཁེ། བོད་རྒྱལ་ལོ། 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 ཅག་འཕྲོད་བསྟེན་ལས་ཁུངས་འདི་རེད་ད། འཕྲོད་བསྟེན་ལས་ཁུངས། འཕྲོད་བསྟེན་ལས་ཁུངས་འདི་རེད། ཊི་བེ་ཊན་ཁི་ཆན་རེད། ཟ་ཁང་རེད། དེ་ཊི་བེ་ཊན་ཁི་ཆན་རེད། ཨོ་དེ་ད་དེ་ཁོ་ཡོད། དེ་ཞུ་སྒྲ་དང་པོ་ཞིང་ཁ་དེ་པར། ཞུ་སྒྲ་དང་པོ་ཞིང་ཁ་དེ་ནི་ཕ་གི་བུ་གསོ་ཁང་རེད། ནང་ལོགས་ད་གི་བུ་གསོ་ཁང་རེད། ཕྲུ་གུ་ཆུང་ཆུང་། ད་འདི་ས་ཆ་དེ་བློ་བཟང་དངོས་གྲུབ་ལགས་ས་ཆ་རེད། ད་གྲོངས་ཚར་ཉིན་ཞིག་འདས་གྲོངས་ཕྱིན་ཚར་ཁོང་རང་གི་ས་ཆ་རེད། ཨོ་ཡ་ད་འདི་སྒང་ཏོག་སློབ་གྲྭ་ས། སྒང་ཏོག་སློབ་གྲྭ་རེད་དོ་དེ། ཕྲུ་གུ་འཛིན་གྲྭ་ལྔ་པ་བར་དུ་དེ། སྒང་ཏོག་སློབ་གྲྭ་གཞིས་ཆགས་སྦེལ་ཀོབ་པའི། གཞིས་གྲོང་རྙིང་པ། རྙིང་པ་ཟེར་གསར་པ་ཟེར་ཁ་ཁ་ཡོད་ད། གསར་པ་ལ་ཡང་ཕ་ལ་ཕ་ཡོད་ཐག་རིང་པོ། ད་དེ་ད་གོང་དུ་ངས་ཞུས་པ་ནང་བཞིན་བློ་བཟང་དངོས་གྲུབ་ས་ཆ་རེད། ཁོ་རང་གི་ད། ཁོ་རང་རྣམ་པ་གཉིས་ཀ་ད་འདས་གྲོངས་ཆགས་ཚར་དེ་ནས་ད། ཕྲུ་གུ་དེ་བསྡད་ཡོད་རེད་བ། ཨོ་ད་དེ་ནི་མ་རེད། ང་ཚོ་རེད་ད། གཞིས་ཆགས་ཀེམ་དང་པོ་ཞིང་ཁ་ཚང་མ་འདི་པར། ཚང་མ་ཞིང་ཁ་ཀེམ་དང་པོ་རེད་ད། ཤིང་སྡོང་བཏབ་ཡོད་རེད། འདི་པར་ད་ལྟ་བློ་བཟང་དངོས་གྲུབ་ལགས་ཁོ་རང་ཞིང་ཁ་རེད། ད་ཞིང་ཁ་པུ་ར་ཚ་ཚ་ལས་ཀ་ཚོང་ཚ་མི་ལས་ད་མི་གི་ཁང་པ་བརྒྱབ་སྐྱིད་པོ་བསྡད་ཡོད་རེད། དེ་བ་བཙོང་ངས་ད་ཟས་ཚར་ཡོད་རེད་ཤག་ཕ་མ་གྲོངས་ར་ཕྲུ་གུ་ཟས་ཚར་ཡོད་རེད་ཤག་འདི་རེད་ད། དུ་བ་ཁང་པ་ག་འདྲ་ཡོད། བ་དེ་མེ་ཤིང་རྩ་བཀོག་དེ་ཤི་ད། ས་ཆ་སྤུ་ར་བཙོང་ཚར་ད། ད་དེ་ཁང་པ་རྒྱག་གི་འདུག་ཡ། གསར་པ་བཀབ་བྱས་འདུག་ཁང་པ་དེ་གསར་པ་རྒྱག་གི་འདུག་ཞིང་ཁ། ད་ལྟོ་གོས་བཟོས་ས་པུ་ར་ལ་ཞིང་ཁང་པ་རྒྱབ། ད་ཁང་པ་རྒྱབ་རྒྱུ་དེ་ལྟོ་གོས་ཡིན་རྒྱུ་རོ། ཧྥ་རན་སི་ཀོ་ཊེཇ། འདི་ནས་ཕར་ད། ད་འདི་པ་ཀེམ་དང་པོའི་ཞིང་ཁ། ཀེམ་དང་པོའི་ཞིང་ཁ་འདི་ཚོ་ད་ཚང་མ་བཙོང་བྱས་ད་འདི་འདྲ་རྒྱབ་ཤར་ཁང་པ། དེ་ནས་ཕར་འགྲོ། དེ་ནས་ཕར་འགྲོ་ད་ཀོ་ཊེཇ་ཞིག་རྒྱབ་ཡོད་ད། ད་ཕྱི་ལོགས་མིག་འོ་འདི་རེད་ད། ད་འདི་ཆེན་པོ་རྒྱག་འདུག་ད་འདི། འོ་དེ་ཊི་བེ་ཊན་ཀི་ཆེན་ནས་རྒྱག་པར་སྲིད་འདུག་ད། དེ་ས་ཆ་དེ་ཡང་ཉོས་ས་རེད། འབུམ་ཁ་ས་འབུམ་30 40སྤྲད་རྒྱུ་ད་ཡང་། དེ་ཡང་ཡིག་ཆ་མེད་རྒྱུ་ད། སོ་སོ་ནང་ཁུལ་བཙོང་རྒྱུ། ཡིག་ཆ་མེད་རྒྱུ་དེ་འདྲ། འོར་དོམ་བཙོང་བྱེད་རྒྱུ་ད། ཁང་པ་ཆེན་པོ་ཞིག་རྒྱག་ད། ཧོ་ཊེལ། ཧོ་ཊེལ་དང་ནང་པུ་ར་མཉམ་དུ་རྒྱག་དགོས་ས་དེ། ཊི་བེ་ཊན་ཀི་ཆེན་ཟེར། དེ་ལས་རྒྱག་དོ། ད་དེ་གེ་སི་ཧའུ་སི་ཡིན་ས་རེད། འོ་འདུག་སེ་ད། ཚང་མ་རྒྱག་ད། པེ་ཤག་ག་པེ་ཤག་ཟེར་ད། འདུག་སེ་རེད་འོ་ད་ག་ད། ཞིང་ཁ་འདི་ཚོ། མི་ལ་ཚོང་མི་གི་ཟ་ཁང་ད་གེ་སི་ཧའུ་སི་རྒྱབ་ད་ག་རེད། ད་ཡིག་ཆ་ཡོད་མ་རེད་ད་དེ་ལ། ཡིག་ཆ་མེད་རེད་ཡ། ཡིག་ཆ་ཡང་ག་རེ་ཟེར་ན། རང་སའི་ཐོབ་ཐོབ་པོ་དེ་ཡིན་ལབ་ཡ་ཆོག་འོ་དེ་རེད། སོ་སོ་རང་ཐག་གཅོད་བྱེད་པ་དེ་རེད། ལས་ཁུངས་དང་སྤྱི་མི་རྒྱ་དཔོན། རྒྱ་དཔོན་དང་སྤྱི་དཔོན་དང་སུ་གཅིག་གིས་ཁྱད་རྒྱག་ཡོད་མ་རེད། སོ་སོ་རང་རང་བདག་ཉིད་ཀྱིས་ཐག་གཅོད་རེད། འོ་འདུག་སེ་རེད། ད་ག་རེ་བྱེད་ན་མ་བྱེད་ན། རྗེས་མ་གནས་ཚུལ་བྱུང་ཙང་སོ་སོ་རང་བདག་ཐག་གཅོད་རེད་ད་ག་རེད། འོ་འདུག་སེ་རེད་ད་ཚང་མ། དེ་ལས་ཀེམ་རྒྱག་དཔོན་གྱི་དང་ཞིང་ཁོག་དང་ཚང་མས་ཀྱི་སུ་བྱེད་བྱེད་དོ་བྱེད་ཀྱི་མ་རེད། སོ་སོ་རང་གི་དོན་དག་ཐག་ཆོད་དགོས་རེད་ད་རེད། འོ། བོད་པའི་ས་ཆ་ཉོ་ཡ་ན་ཐག་སོ་སོ་ཆོད་དགོས་རེད་མ་གཏོགས། ཕར་ཕྱོགས་གཞུང་གི་གཉེར་ནས་གཞུང་ས་ལ་རོགས་པ་བྱེད་ཀྱི་མ་རེད་ད་ག་བ་གོ་རྩ་བ་ནས། འོ་དེ་རེད་ཨ་ནི། རྒྱ་དཔོན་དང་བྱིངས་མེད་རྒྱ་དཔོན་དང་རྒྱ་ཆོས་དཔོན་ཚང་མ་སུ་གཅིག་ཁས་ལེན་ཡོད་མ་རེད། ད་སོ་སོ་རང་གིས་ཐག་གཅོད་བྱས་རེད། སྦྱིན་བདག་སུ་ཡིན་ན་ཁོ་རང་དང་ཉོ་མཁན་དེ་གཉིས་ཀྱིས་ཐག་ཆོད་ཨ་འདུག་སེ་རེད། ད་ལྟ་བར་འདི་འདྲའི་རྐྱེན་གྱིས་འགྲོ་བསྡད་རེད་ད། འོ་འདུག་སེ་རེད་ད། ལགས་སོ་ད་བཞག་གིན་ད་ད་རྣམ་པ་ཚོ། ད་སྐོར་ར་ཕྱིན་ཚར་ད་དེ་སླེབས་ཚར་སོང་ད། ཇ་བཙོང་ས་ས་ཆ་དེ་སླེབས་སོང་ཀེམ་དང་པོ། ཞི་རུ་རྙིང་པ་ཀེམ་དང་པོའི་ཚོང་ཁང་། ཨ་ལགས་སོ། ཡ་བུ་མོ། ཇ་མངར་མོ་སྟེར། མ་རེད་ད་བུ་མོ་ཆུང་ཆུང་ཞིག་དེ་ཇ་མངར་མོ་སྟེར། ཡ་ཡ་ད་སྐོར་ར་ཕྱིན་པུ་ར་ཚར་སོང་བ། ཀེམ་གཉིས་པ་ང་ཚོ་ཞི་རུ་རྙིང་པ་རྙིང་པ་བྱོས་རེད་ཀེམ་སྦེལ་ཀོབ་པའི། འོ་འདི་བར་དུ་ཕྱིན་པ་འདི་ནས་ཚུར་བྱས་ཡོང་ད་ད་ལྟ་དེ་སླེབས་སོང་། ནམ་རྒྱུན་བསྡད་ས་ཟ་ཁང་དེ་སླེབས་སོང་། ད་དེ་ཆུ་གྲང་མོ་བྱས་བཏུང་། ཇ་ཅིག་མངར་བ་ཇ་དེ་བྱས་བཏུང་། མ་རེད། རྣམ་པ་ཚོ་ད་ཐད་ས་རྒྱུ་ད་མེ་རུ་གན་ཞིག་ནས་མ། སྐོར་ར་འགྲོ་ས་རྒྱུ་ན་ཁ་ཤས་ཡ་ད། ད་ལྟ་དེ་ང་ཚོ་གི་ཅིག་སྐད་འབོད་རོགས་ཞིག་མང་པོ་ཕྱིན་སོང་། མདང་དགོང་རེད་ག་དུས་ཅིག་འགྲོ་སོང་། མེག་ལོ་གན་ཞིག་ད། སི་ཊར་དེ་ཕ་ནས་བྱས་སོང་། གངས་སྐྱིད་ནས་འགོ་ཚུགས་སོང་། ཨ་ནི་ཡ་ད་དེ་ཨོ་པ་ནིང་གནང་མཁན་ཨ་ནི་ང་རང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རེད་དོ། དཔེ་མ་སྲིད་རྟེན་འབྲེལ་བཟང་པོ་ད་ད་རྣམ་པ་ཚོ། ཁྱེད་དེ་འདྲ་སྲིད་སྐྱོང་གི་བོད་ཀྱི་དར་ཆ་འཁྱེར་ནས་ནི་ཨོ་པ་ནིང་བྱས་ཏེ་ཁག་པོ་ཞེ་དྲག་ད་ད་ལོ་ཐེངས་དང་པོ་ད་དེ་བྱས་པ་རེད། དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། དངོས་གནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས། འོ་དེ་ཚོ་ད་ང་ཚོ་ཚང་མས་དོ་སྣང་སྤྲད་དགོས་ད་གལ་ཆེན་པོ་ཞེ་དྲག་ད། ཁོང་མི་ག་འདྲ་ཡོད་ཧ་གོ་གོ་ར། འོ་བརྒྱ་ཆ་60་ཡར་ཐོབ་འདུག་ཨ། འདི་རེད་ད། བོད་རྒྱལ་ལོ། དངོས་གནས་ཕན་པ་ཚེ་རིང་། བོད་རྒྱལ་ལོ་ཟེར་ད། Okay, everybody. ཡ་ད་མེག་ལོ་ངའི་གྲོགས་པོ་ཚང་མ་ལོ། རྡོག་རྡོག་དགའ་བོ་ད་ལྟ་དེ་བེ་ལུ་ཀུ་བེ་ལེ་བ་ཁྱོད་རང་ཚ་གོ་ར། ས་གནས་བེ་ལུ་ཀུ་བེ་མེ་སོ་གཞིས་ཆགས་ཀ་ན་ཌ། ས་བོ་དེ་འདྲ་འགོ་ཚུགས་ཚུགས་ར། ད་ལྟ་བརྙན་ཐུང་ངས་སྡེ་བ་ནས་བཟོས་ནས་བཏང་གི་ཡོད་ར། ང་རང་གཞིས་གྲོང་བསྡད་ས་དང་པོ་རྙིང་པ་བྱས་ར། འོ་ད་ག་རང་། འདི་ནས་ཕར་འཆམ་འཆམ་དུ་ཕྱིན་ཚུར་ཡོང་། ད་ལྟ་དེར་ཇ་འཐུང་བ་ནམ་རྒྱུན་དེ་ལས་དེ་བ། དེ་ལ་ཆ་ཆ་ལྔ་ཡིན་པ། དེ་ཇ་མངར་མོ་བྱེད་ལྔ་ཡིན། ཆུ་བྱེད་ལྔ་ཡིན་པ། འོ་ད་ག་རེད། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས།